ང་ཨ་མ་ལོ་དེབ་ཅིག་སྙིང་ཁ་ཇུ་མ་ཇུ་གཏོར་མ་ཡོང་། ནང་ལ་ཡག་པོ་ཞིག་དེ་ཨ་གོ་ཅི་ངས། ཡོང་ང་ཡོང་ང་ཡོང་ང་། ཀུ་ཀུ་ང་ཚོ་དང་། ཕ་ཤི་ཕ་ཤི། ཕ་ཡུ་དེ་ཉོ་ཉོ། ཕ་ཤི་ཕ་ཡུ། ཕ་རེ་ཤི་གོ་ཡི། སྐུ་ངོ་པ་ཡིས་ཁྱེད་རང་གི་ཆུང་ངུ་བཟང་ནང་། ག་རེ། ག་བ་འདུག་ག་བ་འདུག་ག་བ་འདུག་ཅེ། ད་མི་འདུག་གོ། ཨེ་ན་ས་དེ་ང་མགོ་སྐོར་བཏང་ཤག་སྐུ་ངོ་པ་ཡིས་ད་དུས་ཟིན་ཉན་ཡིན་ན་བང་སྒྲིག་གནང་ཤག་ག་རེ་བྱས་དང་། ངའི་པཱ་ལགས་གནས་ཚུལ་ག་ལ་དང་། སྐུ་ངོ་པ་ཡིས་ཅི་ལི་ལ་སྐྱོན་ཤོར་ཤག་བྲོ་བ་ཆེན་པོ་བྱུང་ན་བྲོ་བ་མི་འདུག་གསུངས། མངར་མོ་བྱུང་ན་ཁ་ཏི་རེད་ཤག་གསུངས་ཀྱི། དེ་འདྲ་ཡིན་གྱི་མ་རེད། ཨ་མ་ལགས་པཱ་ལགས་ཅིག་གཟིགས་ག་ཐད་དུ། ན་ས་ཏིང་ཁྱེད་ཅག་ཉན་དགོས་མ་རེད། གྲོགས་པོ་ཆུང་ཆུང་ཚོ་ཁམས་བཟང་། གཅུང་མོ། དེ་རིང་གུ་རིའི་ནས་ནང་ལ་བག་ལེབ་ཞིམ་མདོག་ཁ་པོ་ཞིག་སྤྲད་འདུག་ཨ། བག་ལེབ་ལ་བག་ལེབ་ལབ་ཙང་འགྲམ་ཆུ་འཁོར་བྱུང་ང་། གཅུང་མོ་རང་ཡིན་ན། དེ་སྔོན་ང་ཡ་ཞུ་མངར་ཟ་ག་བྱས། དེང་སང་རང་དུ་བ་འདི་དང་ཁྱད་མི་འདུག་ག་ཅི་ཅོག་རང་ཡིན་ན་དེ་འདྲའི་ལབ་ཉན་ཡོད་རེད་པས། གྲོགས་པོ་ཆུང་ཆུང་ཚོས་གོ་ན་ང་གཉིས་གཉིས་ཀ་ལྟོགས་ཀྱི་དེ་འདྲའི་རེད་ཤག་ཟེར་གི་ད། འོ་རེད། འདི་ངས་བསམ་བློ་མ་བཏང་བ་རེད་ད། ད་ཡིན་ན་ཞབས་འདྲེན་ཞུས། འདི་ཚང་མ་བཟོ་མཁན་ཅི་ཅོག་རང་རེད། ཅི་ཅོག་རང་གིས་བག་ལེབ་ཀྱི་སྐོར་མ་གསུངས་པ་ཡིན་ན་ད་ཚོད་ཞབས་འདྲེན་དེ་འདྲའི་ཞུས་པ་མེད། གཅུང་མོ་དེ་ཚོ་ངོ་ཚ་མ་རེད། ང་གཉིས་ཀས་བསྒྱུར་བཅོས་བཏང་ན་མ་རེད་པས། ཡོང་ང་། དེ་རིང་ནས་ང་གཉིས་ཀས་ལྟོགས་ཀྱི་དེ་འདྲའི་བྱེད་ཀྱི་མིན་ད། འོ་རེད། དེ་རིང་ཨ་ཅག་ཨ་ལི་ཡ་དང་དུ་བར་འདི་སྤོ་ལགས་རྨོ་ལགས་ནང་ལོག་སྐུ་ངོ་པ་ཡི་ལགས་ལ་བཅིངས་འགྲོལ་ཐོབ་སོང་ང་། རེད་པས། བྱས་ན་སྐུ་ངོ་པ་ཡི་ལགས་ཀྱིས་གང་བྱུང་མང་བྱུང་གནང་གི་ཡོད་རེད། རེད་པས། སྐུ་ངོ་པ་ཡི་ལགས་ག་རེ་གནང་གི་ཡོད་མེད་ངས་ཧ་གོ་མ་བྱུང་། དེ་ལས་གུ་རིའི་ནས་ཨ་མ་ལགས་ཀྱི་བག་ལེབ་ཉོ་མཁན་མི་འདུག་ག་འོ་ཙི། བག་ལེབ་ཉོ་མཁན་མེད་ན་བག་ལེབ་མང་པོ་དེ་འདྲས་འཕྲོ་བརླག་འགྲོ་གི་མ་རེད་པས། འཕྲོ་བརླག་འགྲོ་བ་མི་འདུག་ན་ས་དེང་ཁོང་ཚོས་བརྡ་སྦྱོར་ཕྲན་ཞིག་ཞེ་དྲག་འཁྲབ་ཀྱི་འདུག་ག་我一直都很好奇，新鲜的事情总会问个不停，是不是太阳害怕了星星，才会在每个夜晚躲进云彩里？骑上我的小毛驴，沿途欣赏各种美丽的风景。总有些事情让我抱不平，只好灵机一动转转脑筋。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满。欢声和笑语。 ཨ་མ་ལགས་དེ་འདྲའི་གྱོང་ལ། ཨོ། ཧ་ཧ་ཧ། ཨ་མ་ལགས་འདི་སྣུམ་ལེགས་སི། ལེགས། ཨོ། བག་ལེབ་འགྲིག་སོང་། ཨོই། ཨོই། ན་མ། རང་དེ་རིང་དེ་འདྲའི་སྙིང་རྗེ་ལ། དེ་རིང་མ་གཏོགས་སྙིང་རྗེ་མི་འདུག་གས། མ་རེད་མ་རེད། ངས་ཟེར་ན་རྟག་པར་རེད་ཟེར་ཡིན། ང་དེ་རིང་ཐུ་བ་དེ་ཁྲིད་རྗེས་ནང་ལ་ལོག་ཉེ་ཡིན། འདི་ཁ་ལག་ཟ་དངུལ་ཡིན་ད། ཙི། ན་མ་ལོ་དེབ་ཅིག་སྙིང་ཁ་ཇུ་མ་ཇུ་གཏོར་མ་ཡོང་། ནང་ལ་ཡག་པོ་བྱས་སྡོད་ཨ། གོ་བྱུང་ངས། ཡོང་ང་ཡོང་ང་ཡོང་ང་། ཀུ་ཀུ། ང་ཕྱིན་པའི་རྗེས་ལ་པཱ་ལགས་ཀྱིས་རང་ལྟ་རྟོག་བྱེད་ཀྱི་རེད་ངོ་། ཡ་བྱེད་ཀྱི་མ་རེད། དེ་ལས་ང་རས་ཟ་ཡ་ཟ་གི་ཡིན། སེམས་ཁྲལ་མ་བྱེད། ང་སང་ཉིན་ལོག་ཡོང་གི་ཡིན། བུ་ནོར་བུ་ད་འགྲོ། ལགས་སོ། འགྲོ་ད་བུ། ཙི། ཨ་ཅེ་ཕྱིན་སོང་། ཕྱིན་སོང་། ངའི་ཨ་ཅེ་ལགས་ཕྱིན་སོང་། ཨ་མ་ལགས་ད་ག་འདྲ་གནང་ག། ཕ་ལས་བཀའ་རྒྱ་སྤེལ་མ་སོང་། ཙི། ཅ་ནག་གསར་རྟིང་། དེ་སྔོན་དེ་སྐུ་ངོ་པ་ཡིག་ཚོང་ཁང་སོང་ཙང་ཚང་མ་ཡོང་འདོད་བྱེད་ཀྱི་མ་རེད། ངས་སྒོ་འགྲོ་རོགས་བྱེད། བྱེད་ཐབས་ཡག་སོང་། འགོ་ཚུགས། ད་ཚེ་ག་འགྲོ། བག་ལེབ་ཙི། བག་ལེབ་ཞིམ་པོ་ཞེ་དྲག་ཡོད་ད། ཨ་ཙི། ཨ་མའི་ནང་གི་བག་ལེབ་བཙོང་ས་རེད། ང་བག་ལེབ་བཅུ་དགོས་ཡོད། ལགས། དྲི་མ་ཞིམ་པོ་ལ། ཨོ། ང་ལ་བཅུ་དགོས་ཡོད། དྲི་མ་ཞིམ་པོ་ལ། ཕ་ཤི་ཕ་ཤི། ཕ་ཡུ་ཙི་ཉོ་ཉོ། ཕ་ཤི་ཕ་ཡུ། ང་བག་ལེབ་བཞི་དགོས་ཡོད། སྐུ་ངོ་པ་ཡིས་ཁྱེད་རང་གི་ཆང་དངུལ་བཟང་གནང་། ག་རེ། ཡ། ག་པར་འདུག་ག་པར་འདུག་ག་པར་འདུག་ཅེ། ཟ་མི་འདུག་གོ། ལས་ན་ས་དེ་ང་མགོ་སྐོར་བཏང་ཤག་སྐུ་ངོ་པ་ཡིས་བག་ལེབ་ཟ་མཁན་ཡིན་ན་བང་སྒྲིག་གནང་ཤག་ཚོང་ཁང་དེ་ངས་སྤོ་ལོ་བཏང་པ་ཡིན། ང་ད་དུང་བང་སྒྲིག་དགོས་རེད་པས། བག་ལེབ་མ་སྤྲད་ན་གང་ལ་འབར་གི་ཡིན་ད། སྐུ་ངོ་པ་ཡིས་ཁྱེད་རང་ཚོ་གན་རྒྱ་བཞག་གནང་ཡོད་ཙང་རང་མཚམས་ནས་ཁང་གླ་སྤར་ན་ཁྲིམས་ནས་འགལ་བ་རེད་ད། ཁྲིམས་དང་འགལ་ན་ཉེས་ཆད་སྤྲད་ཡོད་རེད། ཡོང་ང་ན་ས་ཏིང་ཨར་ཕན་ཐི་ཁྱེར་དགོས་ཤིག་ངས་རང་བག་ལེབ་ག་འདྲ་འདུག་བལྟས། ཞིམ་པོ་མེད་ན་རིན་པོ་གནང་མི་དགོས། རེད་པས། ཧམ་པ་རྒྱབ་ཤག་ཧུད། ཞིམ་པོ་ཁྱོན་ནས་མི་འདུག་སྐུ་ངོ་པ་ཡིས་ག་རེ་གནང་གི་ཡོད། ཞིམ་པོ་ཁྱོན་ནས་མི་འདུག་ཕུད། ཡང་པ་ཡི་སྐད་ཆ་ངན་པའི་གི། རང་གིས་ཞིམ་པོ་མེད་ན་དངུལ་མི་དགོས་ཟེར་འདུག་ཨ་ཙི། ང་ཀྱག་ཀྱག་ཅིག་ཨ་ཅེ། ངས་ན་ཤེའོ། ང་སང་ཉིན་ད་དུང་ཡོང་གི་ཡིན། ཀུ་ཀུ། ལོག་འགྲོ། གུ་ལི་ན། མ་ངུ་དང་། ཅ་ནག་གསར་རྟིང་ང་ཚོར་རོགས་པ་བྱེད་དང་། བློ་བདེ་པོ་བྱེད། ང་ཐབས་ཤེས་ཡོད། མ་གཞི་ཁོ་ཚོས་གོ་རེ་ནས་ཨ་མ་ལགས་ཀྱི་བག་ལེབ་བཙོང་ཡག་ཆེད་དུ་བརྡ་སྦྱོར་ཞེ་དྲག་བྱས་སོང་། ཡིན་ནའི་འདོད་རྔམ་ཆེ་བའི་སྐུ་ངོ་པ་ཡི་ལགས་ཀྱིས་རྦད་དེ་མེད་པ་བཟོས་སོང་། རེད་ཤག་ངོ་ཚ་ཞེ་ཁྲེལ་མེད་པའི་སྐུ་ངོ་པ་ཡི་ལགས་ཀྱིས་བག་ལེབ་ཟས་པ་ཨ་ཅང་ཅང་། ད་དུང་ཞིམ་པོ་མི་འདུག་ཟེར་ནས་འཕྲོ་བརླག་ཞེ་དྲག་བཏང་སོང་། གནང་སྟངས་འདི་ཡག་པོ་མི་འདུག་མ་གཞི་ནས་སྐུ་ངོས་ཁོ་རང་ལ་ཟས་གོས་སྤྱོད་གསུམ་གྱི་སྡུག་བསྔལ་འཕྲད་མྱོང་མེད་ཙང་བྱས་པ་རེད། ཨ་ནི་མི་གཞན་གྱིས་དཀའ་ལས་ག་འདྲས་རྒྱག་གི་ཡོད་མེད་དེ་མཁྱེན་གྱི་ཡོད་མ་རེད། ང་ཚོས་སྐུ་ངོ་པ་ཡི་ལགས་ལ་ལས་འབྲས་འཁོར་དགོས་ཞིག་བཟོ་དགོས་ཀྱི། འདི་འདྲས་མ་བྱས་པ་ཡིན་ན་ཡོང་མི་འདུག་ཨ། ཅི་ཅོ། ཕལ་ཆེར་ན་ས་དེ་ཁོང་ཁྲོ་ལངས་པ་ཡོད། སྐུ་ངོ་པ་ཡི་ལགས་ལ་འཁོན་ལན་སློག་ཡག་གི་བསམ་བློ་བཏང་སོང་། དེ་རིང་ཡིན་ན་ན་ས་དེ་གི་སྐད་ཆ་ཚིག་གཅིག་གིས་སྐུ་ངོ་པ་ཡི་ལགས་ག་ཅི་དེ་ཅི་མེད་པ་བཟོས་སོང་ཨ། རེད་ཤག་ཨ་ཅག་ཨ་ལི་ཡའི་བསམ་པར་སྐུ་ངོས་དངོས་གནས་སྨྱོ་བ་རེད་བསམ་བྱས་ཨེམ་ཆི་ཞིག་ད་དེ་འདྲ་ཞུས་འདུག་ག་ག་རེ་བའི་ཁུལ་རེད། ཞིམ་པོ་ཁྱོན་ནས་མི་འདུག་སྐྱུར་མོ་རེད་ཤག་ཞིམ་པོ་ཁྱོན་ནས་མི་འདུག་ན་ཅ་ནག་གསར་རྟིང་གིས་ཐབས་ཤེས་གཏོང་གི་རེད། མི་ལ་དབང་ཡོད་དེ་འདྲ་བཤད་མཁན་ཡོད་རེད་པས། ཉོ། ཉོ། སྐྱུར་མོ་རེད་ཤག་སྐྱུར་མོ་སྐྱུར་མོ་སྐྱུར་མོ་རེད་ཤག་བག་ལེབ་ཡག་པོ་དེ་འདྲས་གཡུག་བྱས་ག་རེ་བྱེད་ག་ཨ་ཙ། བག་ལེབ་དེ་སྐྱུར་མོ་རེད་ཤག་ལ། ཧམ་པ་རྒྱབ་ཤག་ བག་ལེབ་འདི་སྣང་དག་མི་འདུག་མོ། རང་གི་ཆེད་ལས་སྐྱོན་རེད་མེད་འགྲོ། ཁྲིམས་ཁང་གི་ཁ་གི་ཟེ། ཨ་ཙི། རང་ལ་ན་ཚ་ཕོག་པ་འདྲ། སྙིང་རྗེ། ཨ་ཙི། ང་ན་ཚ་མེད། བག་ལེབ་འདི། བག་ལེབ་འདི། འདི། དངོས་གནས་འདི། བག་ལེབ་ག་རེ་བྱས་འདུག་གསུངས་དང་། འདི། ཨ་ཙི། བག་ལེབ་འདི། འདི། ཨ་ཡ། ཨ་ཙི། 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 ཨ་ཡ། ཨ་ཙི། ཨ་ཡ། པཱ་ལགས། ཨ་ཙི། ཨ་རོ། ད་གཞི་ནས་ན་ལས་དཀའ་ལས་ཀྱི་ཤི་བ། ཨ་ཅག་ཨ་ལི་ཡ། གནས་ཚུལ་ལྷག་ཤག་ཡ། འདི། གནས་ཚུལ་ག་རེ་ལྷག་འདུག་ཨ། སྐུ་ངོ་པ་ཡི་གནས་ཚུལ་ལྷག་ཤག་ག་རེ་བྱས་འདུག་ངའི་པཱ་ལགས་གནས་ཚུལ་ག་རེ་ལྷག་འདུག་སྐུ་ངོ་པ་ཡི་ཅི་ལི་ལ་སྐྱོན་ཤོར་ཤག་བྲོ་བ་ཆེན་པོ་བྱོས་ན་བྲོ་བ་མི་འདུག་གསུངས། མངར་མོ་བྱོས་ན་ཁ་ཏི་རེད་ཤག་གསུང་གི། དེ་འདྲ་ཡིན་གྱི་མ་རེད། ཨ་མ་ལགས། པཱ་ལགས་ཅིག་གཟིགས་ག་ཐད་འདུག་ན་སར་ཏིང་སྐད་ཆ་ཉན་དགོས་མ་རེད། ཨ་ཅག་ཨ་ལི་ཡ། མགྱོགས་སུ་མ་ཐད་ན་སྐུ་ངོ་པ་ཡི་གནས་ཚུལ་ཆེན་པོ་ལྷག་འདུག་ག་ཨ་ཙི། ཨ་མ་ལགས། མགྱོགས་སུ་ཐད་འདུག་པཱ་ལགས་ཀྱིས་མ་ཐད། ཨ་ཙི། བུ། མགྱོགས་སུ་ཨམ་ཆི་སྐད་ནང་ང་རྒྱུགས། ཁོང་གིས་སྡུག་རུས་བྱེད་ཡ། སྤོ་བོ་ཨ་གི་སྨན་བཅོས་བྱེད་ག་སླེབས་སོང་། ཡ་ཡ། དངངས་སྐྲག་མ་གནང་ཞིག་ཁབ་ཀྱིས་ཁྲག་ཐིགས་པ་གཅིག་གཉིས་ཙམ་བཏང་ན་འགྲིག་གི་རེད། ཁྲག་བཙོང་ཨེ། བཙོང་མེད་བཙོང་མེད། ང་ཁྲག་མཐོང་ན་མགོ་ཡུ་འཁོར་གྱི་ཡོད། ཕྱག་ཚུར་བརྐྱངས་གནང་། མེད་མེད་མེད་མེད། ཨ་ར། ཁབ་ཚུར་ཚུར་བཅུག་དང་། ཨ་ཙ། ཨ་ཙ་ཙ་ཙ། ཁྱེད་རང་ཤ་མ་ངེས་ག་ལ་པགས་པ་ཐུབ་པ་ཞིག་རེད། ཁབ་འདི་ཆུང་དྲགས་ཤག་འདི་ཟུག་གི་མི་འདུག་ད་རེད་ད་རེད། བྱས་ན་ཁབ་བཙུགས་མ་རེད། འོ་ན་ག་འདྲ་བྱེད་དགོས་རེད། སྐྱོན་ཡོད་མ་རེད། ངས་གྲ་སྒྲིག་བྱས་ཡོད། ཨ་ཙི། ཨ་འདི། སུ་བཤད་ད་བྱེད། ང་ཁྲག་མཐོང་ན་མགོ་ཡུ་འཁོར་གྱི་ཡོད། མ་བཙུགས་རོགས། ཨ་ཡ། ངས་རྐུབ་ལ་བཙུགས་བྱས་ཁ་ཅིག་ག་འདི། འདི། འདི། རང་གི་ན་ཚ་ལྟ་བུ་ཡིན་པས། ད་ག་རེད། ན་ག་མ། ངས་ན་ཚ་ལྟ་བུ་བྱས་པ་ཡིན། བྱས་ན་ང་ཚོ་མ་བཤད་རྗེས་ག་རེ་བྱེད་ག་ཨ། ངས་རང་བཤད་དགོས་བསམ་གྱི་དེ་རང་གི་འདི། ན་སར་ཏིང་ཨ་ཕ་དེ་ངས་ཁྱོད་རང་བཟོ་ལྟ་དྲང་མོ་ཞིག་བཟོ་ཐག་ཆོད་ཡིན། གཅུང་མོ་རང་གིས་ནོར་སོང་། སྐུ་ངོ་པ་ཡེ་ལགས་ལ་དགོས་ཡག་གི་ཨེམ་ཆི་དེ་ཨེམ་ཆི་ཧུ་པོ་ཨར་མ་རེད། དེ་ཨ་ཅག་ཨ་ལི་ཡ་རེད། ཨ་ཅག་ཨ་ལི་ཡས་སྐུ་ངོ་ལ་ཁྱེར་དགོས་བཟོ་གི་རེད་ད། འདི་ཡང་དངོས་གནས་ཆབ་ཚ་པོ་ཞིག་འདུག་སྐུ་ངོས་འཕག་འཚག་རྒྱབ་ནུས་ཀྱི་མི་འདུག་གྲོགས་པོ་ཆུང་ཆུང་ཚོ། སྐུ་ངོ་པ་ཡེ་ལགས་ཀྱིས་རང་སྡུག་རང་གིས་ཉོས་སོང་ང་། དེའི་མིང་ལ་ལས་འབྲས་ཟེར་གྱི་ཡོད་རེད་ད། ལས་འབྲས་མ་དགོས་པའི་ལས་ཀ་བཟང་པོ་བྱེད་དགོས་རེད་ད། འོ་ཡ། དེ་རིང་ལེ་ཚན་ཚང་མ་ཚར་སོང་། ང་ཚོ་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་།